ཁྱིམ་ཚང་ཕྱུག་གི་ཐབ་ཚང་ནས་བཟང་མ་མྱོང་བུ་མ་མེད་ཚན་པ། དེ་མ་ཚད་བོད་ནང་ཡོད་པའི་རྒྱ་དམར་དེ་དག་གིས་ཁོང་ཚོས་ཀྱིས་བཞག་པའི་གྲོས་མཐུན་དོན་ཚན་17་དེ་གི་ནང་གསེས་མང་པོ་ཞིག་འགལ་ཡོད་པ། ཧི་མ་ལ་ཡའི་ཕྱོགས་ནས་ཨ་རུ་ན་ཅལ་ད་ལྟ་མོན་གྱི་ས་ཆ་དེ་ཚོ་སྤྲད་དེ། ང་ཚོ་བོད་རང་གི་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན་བོད་རང་གི་ས་ཆ་ཆགས་བསྡད་ཡོད་རེད། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ད་དེ་རིང་ངས་སྐད་ཆ་བཤད་ཡ་གི་བརྗོད་གཞི་དེ་ག་རེ་ཡིན་ཟེར་ན། དེ་ནས་གོང་ས་མཆོག་ཕྱི་ལོ་1959་གི་ལོ་ལ་རྒྱ་གར་ལ་བཙན་བྱོལ་ཕེབས་ནས་ལོ་དེའི་ནང་དུ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་གོང་ས་མཆོག་གིས་བོད་དོན་དང་འབྲེལ་བའི་ཐོག་ནས་བོད་རང་བཙན་གཙང་མ་ཡིན་པ། རྒྱ་ནག་དམར་པོའི་གཞུང་གིས་བོད་ས་ཡོངས་རྫོགས་བཙན་དབང་བྱས་པ། དེ་གོང་ས་མཆོག་སྐུ་ཉིད་བཙན་བྱོལ་དུ་མ་ཕེབས་ཀ་མེད་བྱུང་བའི་ད་དེ་འདྲའི་གི་བོད་དོན་དང་འབྲེལ་བའི་ཐོག་ནས་བཀའ་སློབ་ཚན་པ་སྔ་ཕྱི་མི་འདྲ་བ་གཉིས་གནང་བ་རེད། དེའི་ཐོག་ལ་རྣམ་པ་ཚོ་མཉམ་བཤད་བྱེད་ཡ་དེ་འདྲ་ཅིག་ཡིན། སྤྱིར་བཏང་ད་གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་སྐུ་ཉིད་ཀྱི་རྣམ་ཐར་གསུང་གི་ནང་ལ་དེ་ནས་བཀའ་སློབ་དེ་གཉིས་ཀ་མདོར་བསྡུས་རེ་མར་བཀོད་བཞག་འདུག་དེ་མ་ཚད་ཕྱི་ལོ་1959་གི་ལོ་དེ་ད་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཧ་ཅང་གི་ལོ་རྒྱུས་ཀྱི་དཀྱོགས་མཚམས་ཅིག་དང་། མ་འོངས་པའི་བོད་ཀྱི་ལོ་རྒྱུས་ནང་ཡིན་ན་ཡང་ཧ་ཅང་གི་གལ་གནད་ཆེ་བའི་གི་ལོ་ཞིག་ཆགས་བསྡད་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན། ད་ཕྱི་ལོ་1959་གི་ལོ་དེ་ང་ཚོ་རྒྱ་ནག་དམར་པོའི་གཞུང་གིས་བོད་ས་ཡོངས་རྫོགས་བཙན་དབང་བྱས་པ་ཅིག་དང་། དེ་ནས་བོད་རང་བཙན་ཤོར་བ། དེ་ནས་བོད་གཞིས་བྱེས་གཉིས་སུ་ཁ་བྲལ་བ། ལྷག་པར་དུ་གོང་ས་མཆོག་དེ་ནས་བཙན་བྱོལ་ཕེབས་དགོས་བྱུང་བའི་གི་ལོ་ཞིག་ཡིན་ཏེ། དེ་ནས་ལོ་དེའི་ནང་དུ་ད་བཀའ་སློབ་གང་གནང་པ་དེ་ཚོ་མ་འོངས་པའི་ལོ་རྒྱུས་ནང་ལ་ཧ་ཅང་གི་གལ་གནད་ཆེན་པོ་ཞིག་ཆགས་རེད། དེ་མ་ཚད་ད་ལྟ་ཡིན་ན་ཡང་ད་ང་ཚོས་ངེས་པར་དུ་དོ་སྣང་སྤྲད་དགོས་དེ་ཧ་ཅང་གི་གལ་ཆེན་པོ་ཞིག་མཐོང་སོང་། དེ་ཡིན་དུས་རྣམ་པ་ཚོ་བཀའ་སློབ་ཚན་པ་གཉིས་པོ་དེ་མཉམ་བཤད་བྱེད་ཡ་དེ་འདྲ་ཅིག་ཡིན། དེ་ནས་བཀའ་སློབ་ཚན་པ་དང་པོ་དེ་གོང་ས་མཆོག་ཕྱི་ལོ་1959་ཕྱི་ཟླ་3་པའི་གི་ཕྱི་ཚེས་17་ཉིན་ལ་བོད་ཀྱི་རྒྱལ་ས་ལྷ་ས་ནས་བཙན་བྱོལ་ཕེབས། རྒྱ་གར་དུ་འབྱོར་ནས་ལ་ད་ཟླ་བ་2་ཙམ་གྱི་རྗེས། ལོ་དེའི་གི་ཕྱི་ཟླ་6་པའི་གི་ཕྱི་ཚེས་20་ལ་གོང་ས་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་དེ་ནས་འཛམ་བུ་གླིང་གི་གསར་འགོད་པ་130། ད་ལྟ་གོང་ས་མཆོག་གི་རང་རྣམ་ནང་ལ་གྲངས་ཀ་དང་བཅས་པ་བཀོད་བཞག་འདུག་དེ་འདྲ་ཅིག་དམིགས་སུ་བཀར་ནས་སྐོང་ཚོགས་བྱས་ནས་ད་བོད་དོན་ཐོག་ལ་དེ་ནས་བཀའ་སློབ་གནང་པ་དེ་འདྲ་ཅིག་རེད། དེ་ནས་བཀའ་སློབ་དེ་ད་ལྟ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་རྒྱ་གར་གྱི་རྒྱལ་ཁབ་ལས་དོན་བསྟི་གནས་ཁང་། དབྱིན་ཇི་གི་ཐོག་ནས་ལབ་པ་ཡིན་ན་The Institute of National Affairs ཡ། ཁོང་ཚོས་གི་པར་སྐྲུན་བྱས་ནས་བཏོན་པའི་གི་དེ་ནས་གོང་ས་མཆོག་དང་རྒྱ་གར། དབྱིན་སྐད་ཀྱི་ཐོག་ནས་Dalai Lama and India ཞེས་པའི་གི་དུས་དེབ་དེའི་ནང་ལ་བཀའ་སློབ་ཆ་ཚང་མར་བཀོད་ཡོད་པ་དེ་འདྲ་ཞིག་རེད་བཞག་འདུག་དེ་ཡིན་དུས་ད་བཀའ་སློབ་དེའི་ནང་ལ་གོང་ས་མཆོག་གིས་སྤྱིར་བཏང་རྒྱ་བོད་གཉིས་ཀྱི་གནད་དོན་དང་། དེ་ནས་དམིགས་བསལ་དེ་ནས་སྐབས་དེ་གི་གནས་ཚུལ་མང་པོ་ཞིག་གོང་ས་མཆོག་གིས་གསུངས་འདུག་ཡིན་ན་ད་ང་ཚོས་གི་སྡེ་ཚན་གསུམ་གི་སྡེ་ཚན་བཞི་གི་ཐོག་ནས་ཕར་ཚུར་མཉམ་བཤད་བྱས་ན་འགྲིག་ས་རེད་དྲན་གི་འདུག་དང་པོ་དེ། གོང་ས་མཆོག་གིས་ད་འཛམ་བུ་གླིང་འདིའི་སྒང་ལ་བོད་དོན་ཁྱབ་བསྒྲགས་བྱེད་དགོས་པའི་གི་རྒྱུ་མཚན། དེ་ནས་གཉིས་པ་དེ་ད་བརྗོད་གཞི་དངོས་ཀྱི་ཐོག་ནས་ཕྱི་ལོ་1950་ནས་59་གི་བར་དུ་བོད་ནང་གནས་ཚུལ་ག་རེ་བྱུང་ཡོད་མེད། དེ་རྒྱ་བོད་གཉིས་ཀྱི་གནད་དོན། དམིགས་བསལ་ཆིངས་དོན་ཚན་17་གྱི་སྐོར། དེ་ནས་གསུམ་པ་དེ་གཙོ་བོ་ད་བོད་ནང་གི་དངོས་ཡོད་གནས་སྟངས་ཀྱི་ཕྱོགས་ནས་འགྱུར་ལྡོག་ག་རེ་གཏོང་དགོས་པ། དེ་ནས་བཞི་བ་དེ་ད་རེ་སྐུལ་དང་དེ་འདྲའི་གི་ད་ཅིག་བཀའ་སློབ་ཚན་པ་དང་པོའི་དེའི་ནང་ལ་སྡེ་ཚན་བཞི་གི་ཐོག་ནས་དེ་འདྲའི་ང་ཚོ་མཉམ་བཤད་བྱས་ན་ཕལ་ཆེར་འགྲིག་ས་རེད། ད་དང་པོ་དེ་གོང་ས་མཆོག་གིས་གསར་འགོད་གསལ་བསྒྲགས་འདི་འདྲའི་ཚིག་དམིགས་སུ་བསྐོང་ཡ་དང་། འཛམ་བུ་གླིང་འདིའི་ཐོག་ལ་ད་བོད་དོན་ཁྱབ་བསྒྲགས་ཟེར་ཡ་ན་མི་འདུག་བོད་དོན་གྱི་སྐོར་ལ་བཀའ་སློབ་གནང་ཡ་དེ་རྒྱུ་མཚན་ག་རེ་གསུངས་འདུག་ཟེར་ན། གོང་ས་མཆོག་སྐུ་ཉིད་བཙན་བྱོལ་དུ་ཕེབས་པའི་རྗེས་ཡིན་ན་ཡང་བོད་ནང་ལ་ཧ་ཅང་གི་གནས་ཚུལ་ཛ་དྲག་ཞིག་པོ་ཛ་དྲག་པོ་ཞིག་ཡོད་བཞིན་པ། བོད་ནང་ཡོད་པའི་བོད་མི་དེ་དག་རྒྱ་ནག་དམར་པོའི་གཞུང་གི་བཙན་འོག་དེ་ལ། དེ་ནི་བཙན་འཛུལ་འོག་ལ་སྡུག་སྦྱོང་མནར་གཅོད་ད་ཅིག་ཉི་མ་རེ་རེ་ལ་ཚབས་ཆེ་རུ་འགྲོ་གི་ཡོད་པ། དེའི་ཐོག་ཡིན་དུས་ད་གོང་ས་མཆོག་ཁ་ཁུ་སིམ་པོ་བསྡད་པའི་དེ་ནས་བསྡད་ནས་ད་བསྡད་ཐབས་མེད་པ། སྐབས་དང་དུས་ལ་གང་བལྟས་པ་ཡིན་ན་ཡང་འཛམ་བུ་གླིང་འདིའི་སྒང་ལ་ད་ཅིག་བོད་དོན་གྱི་ཐོག་ལ་དེ་ནས་བཀའ་སློབ་གནང་ཡ་དེ་དུས་ཚོད་སླེབས་ཡོད་པ། ད་དེ་འདྲའི་ཞིག་གི་ཐོག་ནས་གོང་ས་མཆོག་གིས་དེ་ནས་བོད་དོན་དང་འབྲེལ་བའི་ཐོག་ནས་བཀའ་སློབ་གནང་པ་ཡིན་ཟེར་ནས་གོང་ས་མཆོག་དེ་འདྲའི་ཞིག་གསུངས་བཞག་འདུག་དངོས་འབྲེལ་གྱི་གཏམ་ནང་། བརྗོད་གཞི་དངོས་སུ་ནང་ལ། དེ་ནས་ཕྱི་ལོ་1950་ནས་59་གི་བར་དུ་བོད་ནང་གནས་ཚུལ་ག་རེ་བྱུང་ཡོད་མེད་དང་། རྒྱ་ནག་དམར་པོའི་གཞུང་གིས་བོད་ས་ཡོངས་རྫོགས་བཙན་དབང་བྱས་པའི་སྐོར། དེ་ནས་བོད་དེ་རང་བཙན་གཙང་མ་ཡིན་པ། དེ་ནས་དམིགས་བསལ་ཕྱི་ལོ་1951་ལོ་ལ་རྒྱ་ནག་གིས་བཙན་དབང་དེ་ལ་ག་ལ་བཙན་འཛུལ་ག་ལ་བཙན་དབང་ཐོག་ནས་བཞག་པའི་གི་གྲོས་མཐུན་དོན་ཚན་17་དེ། དེ་ནས་བོད་ཀྱི་སྐུ་ཚབ་རྣམ་པ་ལ་འཇིགས་སྐུལ་གྱི་ཐོག་ནས་ས་ཡིག་རྒྱག་བཅུག་པ། དེའི་གི་དོམ་ཕྲུག་དེ་བོད་གཞུང་གི་དོམ་ཕྲུག་མིན་པ་རྒྱ་ནག་རང་གིས་རྫུན་བཟོ་བྱས་པའི་གི་དོམ་ཕྲུག་ཡིན་པ་ཞིག་དང་། དེ་ནས་རྒྱལ་སྤྱི་གི་ཁྲིམས་ཐོག་ཡིན་ན་ཡང་རྒྱལ་ཁབ་གང་གི་ས་གནས་སུ་རྒྱལ་ཁབ་གཞན་པའི་གི་བཙན་འཛུལ་བྱས་པའི་རྗེས་ལ་རྒྱལ་ཁབ་དེ་ནང་གང་བཞག་པའི་གི་དེ་ནས་ཡི་གེ་དེ་ཚོ་ཚད་ལྡན་མེད་པ་སོང་ཙང་རྒྱལ་སྤྱི་གི་ཁྲིམས་དང་འགལ་ཡོད་པ། ད་དེ་འདྲའི་གི་ཆིངས་དོན་ཚན་ད་ལྟ་གྲོས་མཐུན་དོན་ཚན་17་གི་ཐོག་ལ་གོང་ས་མཆོག་གིས་བཀའ་སློབ་ཧ་ཅང་གི་མང་པོ་གནང་བཞག་འདུག་དེ་མ་ཚད་ཕྱི་ལོ་1956་ལོ་ལ་གོང་ས་མཆོག་རྒྱ་གར་ལ་སྟོན་པ་མྱ་ངན་ལས་འདས་ནས་ལོ་2500་འཁོར་བའི་རྗེས་དྲན་ལ་ཕེབས་ཡོང་དུས། དེ་ནས་རྒྱ་གར་ལ་འབྱོར་ཕེབས་པའི་རྗེས་ལ་ད་བོད་ནང་ལ་སྤྱི་ཡོངས་ནས་ཉི་མ་རེ་རེ་ལ་ད་གནས་སྟངས་ཧ་ཅང་གི་ཛ་དྲག་པོ་ཞིག་འགྲོ་གི་ཡོད་པ་སོང་ཙང་གོང་ས་མཆོག་སྐུ་ཉིད་དེ་ནས་རྒྱ་གར་ལ་ད་བཞུགས་ཡག་གི་དེ་འདྲའི་གི་དགོངས་པ་ཞིག་ཡོད་པ་ཡིན་ན་ཡང་། སྐབས་དེའི་གི་རྒྱ་གར་གྱི་སྲིད་བློན་པཎྜི་ཏ་ཇ་ཝ་ཧར་ལལ་ནེ་རུ་གི་ལམ་སྟོན་དང་དེ་ནས་རྒྱ་ནག་གི་སྲིད་བློན་གི་སྐབས་དེ་གི་སྲིད་བློན་གི་ཁས་ལེན་མང་པོ་ཞིག་གིས་གོང་ས་མཆོག་ཕར་དེ་ནས་བོད་ནང་ཕར་ཕེབས་ཡ་ཆེད་དང་བོད་ནང་ཕེབས་ནས་ལ་སྤྱིར་བཏང་ད་གྲོས་མཐུན་དོན་ཚན་17དེ་རྒྱ་ནག་རང་གི་འཇིགས་སྐུལ་ཐོག་ནས་བཞག་པ་བཙན་དབང་དང་འཇིགས་སྐུལ་ཐོག་ནས་གི་བཞག་པ་ཡིན་པ་ཡིན་ན་ཡང་། དོན་ཚན་དེའི་ནང་ལ་ད་པཎྜི་ཏ་ཇ་ཝ་ཧར་ལལ་ནེ་རུ་གི་ལམ་སྟོན་ལྟར་ལ་འབྲུ་དོན་གཞིར་བཟུང་བྱས་ནས་ལ་དཔེར་ན་དོན་ཚན་4པའི་གི་ནང་ལ། ཀྲུང་དབྱང་སྲིད་གཞུང་གིས་བོད་ནང་ཁུལ་ལ་གནས་སྟངས་ལ་ཐེ་ཇུས་མེད་པ་དང་གོང་ས་མཆོག་གི་སྐུ་དབང་དེ་རང་འཇགས་ཡིན་པ། དེ་ནི་དོན་ཚན་7པ་དང་དེ་ཚོའི་ནང་ཡིན་ན་ཡང་བོད་དུ་ཆོས་དང་རིག་གཞུང་དེ་ནས་དགོན་པ་ལ་སོགས་པ་དེ་འདྲ་སྲུང་སྐྱོབ་ཡོད་པ་དེ་འདྲ་ཡོད་པ་སོང་ཙང་འབྲུ་དོན་གཞིར་བཟུང་གི་ཐོག་ནས་གང་ཐུབ་ཅི་ཐུབ་བྱས་པ་ཡིན་ན་ཡང་རྒྱ་ནག་དམར་པོའི་གཞུང་གི་དང་པོ་ནས་གི་དམིགས་ཡུལ་ཁོ་རང་བོད་བཙན་འཛུལ་བྱེད་ཡག་གི་ཆེད་དུ་ཡིན་ཏེ། ད་ཀྱི་མཐའ་མ་དེ་ལ་ད་གོང་ས་མཆོག་བཙན་བྱོལ་མ་ཕེབས་ཀ་མེད་བྱུང་བ་དེ་འདྲའི་གི་ད་གོང་ས་མཆོག་གིས་བཀའ་སློབ་གནང་པ་ཅིག་དང་། དེ་ནས་སྤྱིར་བཏང་ད་ཅིག་སྤྱི་ཡོངས་ཀྱི་དོན་ཚན་ད་ལྟ་ང་ཚོ་གནས་སྟངས་ལ་བལྟས་པ་ཡིན་ན་དེ་ནི་བོད་དེ་གནའ་བོའི་གི་སྤྱི་ཚོགས་ཅིག་དང་ངེས་པར་དུ་འགྱུར་བཅོས་གཏོང་དགོས་པ་ཞིག་ཡོད་པ་ཡིན་ཏེ། རྒྱ་ནག་རང་གིས་ད་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཕན་ཐོགས་ངེས་ཤེས་པ་དེ་ནི་ཆབ་སྲིད་དང་དཔལ་འབྱོར་དང་ཚོང་དོན་ལ་སོགས་པ་དེ་འདྲའི་གི་ཐོག་ནས་ཕན་ཐོགས་ངེས་ཤེས་པ་ཡིན་ན་གོང་ས་མཆོག་གི་གཞུང་མང་གཉིས་ཀྱི་གི་དེ་ལ་ངོས་ལེན་ཡོད་ཟེར་ཧ་ཅང་གི་ཁ་གསལ་པོ་ཞིག་གསུངས་བཞག་འདུག་ཡིན་པ་ཡིན་ན་ཡང་རྒྱ་ནག་གཞུང་ལ་དེ་མེད་པ་དེ་གོང་ས་མཆོག་གིས་བཀའ་སློབ་དེའི་ནང་ག་རེ་བསྒྲུབས་འདུག་ཟེར་ན། ཕྱི་ལོ་1950ནས་59གི་བར་དུ་ལོ་ངོ་དགུ་གི་རིང་ལ་གོང་ས་མཆོག་དང་གཞུང་མང་གཉིས་ཀའི་གི་འདོད་མོས་ཡོད་པའི་སྤྱི་ཚོགས་ཀྱི་གནས་སྟངས་དཔག་པའི་འགྱུར་ལྡོག་མང་པོ་ཞིག་གཏོང་ཡག་གི་ཐབས་ཤེས་བཏང་པ་ཡིན་ན་ཡང་། སྐབས་དེ་ལ་རྒྱ་ནག་གཞུང་གིས་དངོས་ཤུགས་བརྒྱུད་གསུམ་ནས་དེ་འགོག་རྐྱེན་བཟོ་ཡ། དེ་མ་ཚད་བོད་ནང་ཡོད་པའི་རྒྱ་དམར་དེ་དག་གིས་ཁོང་ཚོས་གི་བཞག་པའི་གྲོས་མཐུན་དོན་ཚན་17དེ་གི་ནང་གསེས་མང་པོ་ཞིག་འགལ་ཡོད་པ། དེ་མཐའ་མ་དེ་ད་བོད་བཙན་འཛུལ་བྱེད་ཡ་རང་མ་གཏོགས་དམིགས་ཡུལ་མེད་དེ་དེ་གོང་ས་མཆོག་བཙན་བྱོལ་གྱི་ཕེབས་དགོས་བྱུང་ཡ། དེ་འདྲའི་གི་ད་ཅིག་བཀའ་སློབ་གནང་པ་ཅིག་རེད་བཞག་འདུག་དེ་ནས་མཐའ་མའི་གི་རེ་བ་དེའི་ནང་ལ་ད་གལ་སྲིད་ད་ཕྱི་ལོ་1950གི་སྔོན་ལ་མཁས་དབང་ནང་བཞིན་ཚིག་དེ་ནས་གནང་པ་ཡིན་ན་དེ་ནས་འདི་ནས་མར་ལ་ཕེབས་ཡག་གི་གྲ་སྒྲིག་ཡོད་པ་ཅིག་དང་དེ་ནས་བོད་རྒྱ་གཉིས་པོ་དེ་ཞི་མོལ་གི་ཐོག་ནས་དེ་ནས་ཅིག་ག་ཚད་གྲོས་མཐུན་བཟོ་དགོས་ཡ་ཅིག་དང་། དེ་ནས་འཛམ་བུ་གླིང་འདིའི་སྒང་ལ་ད་ཅིག་བོད་དོན་གི་ཐོག་ལ་གང་ཐུབ་ཅི་ཐུབ་ཀྱི་རྒྱབ་སྐྱོར་གནང་ཡག་གི་དེ་འདྲའི་གི་རེ་སྐུལ་དང་འབྲེལ་བའི་ཐོག་ནས་གོང་ས་མཆོག་གིས་དེ་ནས་བཀའ་སློབ་དང་པོ་དེ་ནང་དེ་འདྲ་ཅིག་གནང་བཞག་འདུག་དེ་ནས་བཀའ་སློབ་ཚན་པ་གཉིས་པ་དེ། ཕྱི་ལོ་1959དེ་ནས་59ཕྱི་ཟླ་9པའི་གི་ཕྱི་ཚེས་1ནས་ཕྱི་ཚེས་དེ་ནས་14གི་བར་དུ་ད་ལོ་དེ་ལོ་གཅིག་པ་རེད། ཉི་མ་14གི་བར་དུ་ལ་གོང་ས་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སླར་ཡང་ཕེབས་ནས་ལ། ཕྱོགས་གཅིག་ནས་རྒྱ་གར་གྱི་སྲིད་འཛིན་པཎྜི་ཏ་ཇ་ཝ་ཧར་ལལ་ནེ་རུ་མཇལ་འཕྲད་གནང་ནས་ལ། ད་ལྟ་བོད་དོན་གྱི་སྐོར་ལ་བཀའ་མོལ་གནང་ཡ་ཅིག་དང་གཉིས་པའི་ཆ་ནས་སྐབས་དེ་ལ་འཛམ་བུ་གླིང་དེ་ནས་དབུ་ཁྲིད་མང་པོ་ཞིག་དེ་ལ་ཚོགས་པ་མང་པོ་ཞིག་ཡོད་དེ་དེ་ཚོ་ལ་ཡང་བོད་དོན་གྱི་ཐོག་ལ་ཕན་ཚུན་ད་བཀའ་མོལ་གནང་ཡོང་དུས་དེའི་སྐབས་སུ་དེ་ནས་གོང་ས་མཆོག་གིས་སྔར་ཕྱི་ཟླ་6པའི་གི་ཕྱི་ཚེས་20ཉིན་ཀ་གསར་འགོད་གསལ་བསྒྲགས་སྤེལ་ཡ་དེ་རྒྱ་མི་གི་བརྡ་ལན་མེད་པ་སོང་ཙང་དེའི་ཐོག་ལ་དེ་ནས་དམིགས་བསལ་གྱི་ཡོངས་ཁྱབ་གོང་ས་མཆོག་གིས་བཀའ་སློབ་གནང་པ་བཀའ་སློབ་ཚན་པ་གཉིས་པ་དེ་དེ་འདྲ་ཅིག་རེད་བཞག་འདུག་དེ་ནས་དེའི་ནང་ལ་ད་བརྗོད་གཞི་གཙོ་བོ་དེ་བོད་རང་བཙན་གཙང་མ་ཡིན་པའི་སྐོར་དེ་རེད་བཞག་འདུག་དེ་ཡིན་དུས་ད་སྤྱིར་བཏང་ང་ཚོ་བོད་དེ་རང་བཙན་གཙང་མ་ཡིན་པ་དེ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཡིན་ན་རེད། ཡང་ན་ཅིག་ག་རེ་ཟེར་རེད། ང་ཚོ་སྐད་དང་ཡི་གེ་ཡི་ཐོག་ནས་ཡིན་ན་རེད། མི་རིགས་འབྱུང་ཁུངས་ཀྱི་ཐོག་ནས་ཡིན་ན་རེད། ད་ཅིག་གང་གི་ཐོག་ནས་ང་ཚོ་བོད་དེ་རང་བཙན་གཙང་མ་ཡིན་པ་ཅིག་དང་རྒྱ་ནག་གཉིས་པོ་དེ་རྒྱ་དང་བོད་གཉིས་པོ་དེ་ཐ་དད་ཡིན་པ་དེ་ཧ་ཅང་མང་པོ་ང་ཚོ་སྒྲུབ་ཡ་ཡོད་རེད། ཡིན་ན་ཡང་གོང་ས་མཆོག་གི་བཀའ་སློབ་དེའི་ནང་ལ་གཙོ་བོ་དེ་ཉེ་རབས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་གཙང་མ་ཡིན་པ་སྒྲུབ་བཞག་འདུག་དེ་རྒྱུ་མཚན་གཙོ་བོ་དེ་སྐབས་དེའི་རྒྱ་ནག་གི་ཆབ་སྲིད་ཅིག་དང་དེ་ནས་འཛམ་བུ་གླིང་གི་ཁྱོན་ཡོངས་ཀྱི་རྒྱལ་སྤྱི་གི་ཐོག་ནས་ཉེ་རབས་ལོ་རྒྱུས་ཀྱི་ཐོག་ནས་ཆིངས་ཡིག་དེ་ཚོ་རང་བཙན་གཙང་མའི་གི་ད་ཅིག་བདེན་དཔང་ཧ་ཅང་གི་གལ་ཆེན་པོ་ཡིན་ཏེ་དེའི་ཚུལ་ནས་སྒྲུབ་པ་དེ་འདྲ་ཅིག་རེད་བཞག་འདུག་དེ་ཡིན་དུས་ད་དེའི་ནང་ལ་ང་ཚོ་ཉེ་རབས་བོད་ཀྱི་ལོ་རྒྱུས་ཀྱི་ནང་ན་དཔེར་ན། རྒྱལ་དབང་སྐུ་ཕྲེང་13པའི་སྐབས་ལ་བོད་དེ་བོད་གལ་ཆེ་བ་ད་ཆིངས་ཡིག་བཞི་དེ་གང་གི་ཆིངས་ཡིག་ལྔ་བསྡོམས་པས་དེ་ནས་བོད་ཀྱི་ཉེ་རབས་ལོ་རྒྱུས་ཀྱི་ནང་ལ་ཆིངས་ཡིག་ལྔ་གི་ཐོག་ནས་དེ་ནས་བཞག་ཡོད་དུས་གོང་ས་མཆོག་གིས་དེའི་ཐོག་ནས་དེ་ནས་བོད་རང་བཙན་གཙང་མ་སྒྲུབ་པ་དེ་འདྲ་ཞིག་རེད་བཞག་འདུག་དེ་ཡིན་དུས་ད་སྤྱིར་བཏང་ཆིངས་ཡིག་ཟེར་ན་ད་མང་པོ་ཞིག་གིས་མཁྱེན་གྱི་ཡོད་ཀྱི་རེད་དེ་གཙོ་བོ་དེ་རྒྱལ་ཁབ་དང་རྒྱལ་ཁབ་བར་དུ་བཞག་པའི་གི་ཆབ་དཔལ་རིག་གསུམ་ཆབ་སྲིད་དཔལ་འབྱོར་རིག་གནས་ལ་སོགས་པ་དེ་ཚོ་གཙོ་བོ་གྲོས་མོལ་ཡིན་ན་རེད། ག་ལ་ཟེར་ང་ཚོ་གྲོས་མཐུན་གྲོས་མོལ་གྱི་ཐོག་ནས་ཡིན་ན་འདྲ་གང་ལྟར་ཁ་དན་དུ་བཞག་པའི་ཡི་གེ་དེ་འདྲ་ཟེར་གྱི་ཡོད་རེད། དེ་ཡིན་དུས་ཆིངས་ཡིག་ཟེར་ན་རྒྱལ་ཁབ་ཕན་ཚུན་བདག་དབང་ཆ་ཚང་ཡོད་པའི་ཐོག་ནས་བཞག་པའི་གི་ཡི་གེ་ཅིག་ལ་ཟེར་གྱི་ཡོད་རེད་མ་གཏོགས་རྒྱལ་ཁབ་གཅིག་འོག་ལ་ཡོད་པའི་གི་ས་གནས་དེ་དུ་བཞག་པའི་གི་ཡི་གེ་དེ་ལ་ཆིངས་ཡིག་ཟེར་གྱི་ཡོད་མ་རེད། དེ་ཡིན་དུས་ཉེ་རབས་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ད་ང་ཚོ་གལ་ཆེ་བ་ཆིངས་ཡིག་ལྔ་ཙམ་བཞག་ཡོད་རེད། དེ་ཡིན་དུས་གོང་ས་མཆོག་གིས་དེའི་སྐོར་ལ་དེ་བཀའ་སློབ་ཚན་པ་གཉིས་པ་དེའི་ནང་ལ་དེ་འདྲ་ཞིག་གསུངས་ཡོད་རེད་འདུག་ཆིངས་ཡིག་དང་པོ་དེ། ཕྱི་ལོ་1856ལོ་ལ་དེ་ནས་གོར་ཁ་དང་བོད་གཉིས་བཞག་པའི་གི་ཆིངས་ཡིག་དེ་ཆགས་བསྡད་ཡོད་རེད། དེའི་ནང་ལ་གོར་ཁ་ཟེར་ན་ད་ལྟ་ང་ཚོ་བལ་ཡུལ་ཟེར་བའི་སྐབས་དེར་ཆབ་སྲིད་ཀྱི་འཛིན་སྐྱོང་ཞིག་གི་ཐོག་ནས་གོར་ཁ་ཟེར་བསྡད་ཡོད་རེད། དེ་ཡིན་དུས་དེའི་ནང་ལ་ད་ནང་དོན་གཙོ་བོ་དེ་གལ་སྲིད་རྒྱལ་ཁབ་གཞན་པ་གཅིག་གིས་བོད་ལ་བཙན་འཛུལ་བྱས་པ་ཡིན་ན་གོར་ཁའི་གི་དེ་ལ་རོགས་པ་བཟོ་དགོས་ཡ། གོར་ཁ་ལ་གལ་སྲིད་དེ་འདྲའི་གི་ད་རྒྱལ་ཁབ་གཞན་པ་གཅིག་གིས་བཙན་འཛུལ་བྱས་པ་ཡིན་ན་ཡང་བོད་ཀྱི་རོགས་པ་བཟོ་དགོས་ཡ། དེ་ཡིན་དུས་མཐུན་གྲོགས་ཤིག་གི་ཐོག་ནས་ལ་ཆིངས་ཡིག་དེ་བཞག་པ་རེད། སྐབས་དེ་ལ་རྒྱ་ནག་རང་གིས་དེ་ལ་དེ་ངོས་ལེན་ཡོད་པ་དེ་འདྲ་ཞིག་རེད་བཞག་འདུག། དེ་ནས་ཆིངས་གཉིས་པ་དེ་ཕྱི་ལོ་1904གི་ལོ་ལ་དབྱིན་ཇི་དང་བོད་བར་དུ་བཞག་པའི་གི་ཆིངས་དེ་རེད། དེ་ཡིན་དུས་དེའི་སྐབས་ཡིན་ན་དབྱིན་ཇི་གིས་བོད་དེ་བདག་དབང་ཆ་ཚང་ཡིན་པའི་རྒྱལ་ཁབ་ཅིག་ངོས་འཛིན་ནས་ལ་བཞག་པའི་གི་ཆིངས་གཅིག་ཆགས་བསྡད་ཡོད་རེད། དེ་ནས་ཆིངས་གསུམ་པ་དེ་ཕྱི་ལོ་1906གི་ལོ་ལ་རྒྱ་ནག་པེ་ཅིང་ལ་དབྱིན་ཇི་དང་བོད་དང་རྒྱ་ནག་གསུམ་གྱིས་བཞག་པའི་ཆིངས་དེ་རེད། དེ་ཡིན་དུས་སྐབས་དེ་དུས་ཡིན་ན་ཡང་བོད་དེ་བདག་དབང་ཆ་ཚང་ཡིན་པའི་དེ་ནི་རྒྱལ་ཁབ་ཅིག་གི་མིང་ཐོག་ནས་ལ་དབྱིན་ཇི་དང་རྒྱ་ནག་གསུམ་གྱིས་བཞག་པའི་ཆིངས་གཅིག་དེ་ཆགས་བསྡད་ཡོད། དེ་ནས་ཆིངས་བཞི་བ་དེ་ཕྱི་ལོ་1913གི་ལོ་ལ་ད་ལྟ་ཕྱི་སོག་སོག་པོ་ལ་ནང་སོག་དང་ཕྱི་སོག་དེ་ད་སྤྱི་ཡོངས་ཀྱི་དེང་སང་གི་ཆབ་སྲིད་ཀྱི་ཐོག་ནས་ལ་མིང་དེ་ལ་ཕྱི་སོག་ཟེར་ནས། དེང་སང་ཡིན་ན་ཡང་ཕྱི་སོག་དེ་རང་བཙན་གཙང་མའི་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ཕྱི་སོག་དང་བོད་གཉིས་ནས་བཞག་པའི་གི་ཆིངས་དེ་རེད། དེ་འདི་སྐབས་དེ་ལ་སོག་པོའི་གི་རྒྱལ་ས་ལ་དེ་ནས་བོད་སོག་གཉིས་པོ་དེ་གི་གཙོ་བོ་གི་ད་ནང་དོན་དེ་ཕན་ཚུན་གཉིས་ཀ་རང་བཙན་གཙང་མ་ཡིན་པ་ངོས་ལེན་དང་། དེ་ནས་གནའ་སྔ་མོ་ནས་བོད་སོག་གཉིས་པོ་དེ་ཆོས་ཀྱི་ཕྱོགས་ནས་ལ་འབྲེལ་བ་ཡོད་པ་སོང་ན་མུ་མཐུད་རྒྱུན་གནས་ཡོང་ཡ། དེ་ནས་ཀྱི་མཐུན་ལམ་དམ་དྲག་ག་ལ་དམ་ཟབ་ཡོང་ཡ། ད་དེ་འདྲའི་གི་ཐོག་ནས་བཞག་པའི་གི་དེ་ནས་ཆིངས་གཅིག་ཆགས་བསྡད་ཡོད་རེད། དེ་ནས་ཆིངས་སྔ་མ། ད་ན་ཆིངས་ལྔ་པ། མཐའ་མ་དེ་ད་ང་ཚོ་ཕྱི་ལོ་1914ལོ་བཞག་པའི་གི་སིམ་ལ་བཞག་པའི་གི་ཆིངས་དེ་རེད། ད་དེ་ཡིན་ན་ཉེ་རབས་བོད་ཀྱི་ལོ་རྒྱུས་ཀྱི་ནང་ནས་ཧ་ཅང་གི་གལ་འགངས་ཆེ་བའི་གི་ཆིངས་ཅིག་དང་། ད་དེ་ལ་ཉེ་རབས་བོད་ཀྱི་ལོ་རྒྱུས་ནང་ལ་བོད་རང་བཙན་སྒྲུབ་པའི་གི་གཙོ་བོ་ཅིག་ཆིངས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཆིངས་དེ་ཡིན་ན་ཡང་ད་དབྱིན་ཇི་དང་བོད་དང་ད་ལྟ་རྒྱ་ནག་གསུམ་གྱི་གི་སིམ་ལ་ལ་བཞག་པའི་གི་ཆིངས་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་གོང་ས་མཆོག་གི་སྤྱིར་བཏང་བཀའ་སློབ་དེའི་ནང་ལ། དེ་ནས་ཉེ་རབས་བོད་ཀྱི་ལོ་རྒྱུས་ད་ལྟ་ཆིངས་དེ་ཚོ་མིན་པ་གཙོ་བོ་དེ་ནས་ཀྱི་རྒྱལ་དབང་སྐུ་ཕྲེང་13པའི་སྐབས་ལ་རང་བཙན་གསལ་བསྒྲགས་བསྐྱངས་པ་ཅིག་དང་། དེའི་རྗེས་ལ་ཡིན་ན་ཡང་དེ་ནས་ཀྱི་རྒྱ་གར་ནས་ལ་བོད་བརྒྱུད་ནས་རྒྱ་ནག་ལ་འགྲོ་དགོས་ཀྱི་ཡིན་ན་བོད་རང་གི་གི་དེ་ནས་ལག་ཁྱེར་མེད་པ་ལ་རྒྱ་ནག་ལ་འགྲོ་མི་ཆོག་པ། ད་དེ་འདྲའི་གི་བཀའ་སློབ་མང་པོ་གནང་འདུག་སྟེ། གཙོ་བོ་དེ་ད་ཉེ་རབས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཆིངས་ཡིག་ད་ལྟ་ལྔ་པོ་དེའི་ཐོག་ནས་གི་བསྒྲུབས་པ་དེ་འདྲ་ཅིག་རེད་བཞག་འདུག། དེ་ཡིན་དུས་ད་ང་ཚོའི་གི་སྤྱིར་བཏང་ད་དེང་སང་ང་ཚོ་དེབ་དེ་ནས་ཉེ་རབས་ཀྱི་ལོ་རྒྱུས་དེ་འདྲའི་དེབ་མང་པོ་ཡོད་རེད། དེ་ཚོ་ནང་ལོགས་ན་ཆིངས་དེ་ཚོ་ཚང་མ་བཀོད་ཡོད་རེད། དེ་མ་ཚད་ད་འདི་རྗེས་ཀྱི་ལེ་ཚན་དུ་མ་དེ་འདྲ་ཅིག་ལ་ང་རང་ཡིན་ན་ཡང་བོད་དེ་རང་བཙན་གཙང་མའི་གི་སྐོར་ལ་དམིགས་སུ་བཀར་ནས་བརྗོད་གཞི་གི་ཐོག་ནས་བཤད་དུས་ཆིངས་དེ་ཚོ་གི་ཐོག་ནས་ཅིག་བཤད་ན་དྲན་བསྡད་ཡོད། དེ་ཡིན་དུས་ད་ལྟ་ཚང་མ་ཅིག་བཤད་པ་ཡིན་ན་ཧ་ཅང་གི་ད་རིང་པོ་རེད་འགྲོ་ས་རེད། ཡིན་ན་ཡང་ད་ད་ལྟ་སྐབས་སུ་བབ་པ། ཆིངས་མཐའ་མ་ཕྱི་ལོ་1914ལོ་བཞག་པའི་གི་སིམ་ལ་གི་ཆིངས་སྐོར་ལ་ད་ང་ཚོ་མདོར་བསྡུས་ཙམ་བཤད་པ་ཡིན་ན། སིམ་ལ་ཆིངས་ཡིག་དེ་ཕྱི་ལོ་1914ལོ་སྐབས་དེ་རྒྱ་གར་དེ་དབྱིན་ཇི་གི་མངའ་ཁོངས་ཡོད་བསྡད་པ། དེ་ནས་དེ་ཡིན་དུས་རྒྱ་གར་ཡོད་པའི་དབྱིན་ཇི་གི་སྐུ་ཚབ་མེག་མོ་ཧོན། དེ་ནས་བོད་ཀྱི་སྐུ་ཚབ་ད་ལྟ་ང་ཚོ་བློན་ཆེན་བཤད་སྒྲ་དཔལ་འབྱོར་རྡོ་རྗེ། དེ་ནས་རྒྱ་ནག་གི་སྐུ་ཚབ། དེ་ནས་སྐུ་ཚབ་ཚང་མ་ལ་རྒྱལ་ཁབ་རང་རང་གི་བདག་དབང་ཆ་ཚང་ཡོད་པའི་ཐོག་ནས་དེ་ནས་སིམ་ལ་ལ་ཆིངས་ཡིག་དེ་བཞག་པ་ཞིག་དང་། དེ་ལ་ས་ཡིག་གསུམ་གྱི་གི་མཉམ་དུ་བཀོད་པ་ཡིན་ན་ཡང་དོམ་ཕྲུག་རྒྱ་དེ་རྒྱ་ནག་གི་དེ་ལ་བཀོད་ཡོད་མ་རེད། དེ་ཡིན་དུས་བོད་དང་དབྱིན་ཇི་གཉིས་པོ་དེ་ཟུར་ཆིངས་ཅིག་བཞག་པ་རེད། གང་ལྟར་དེ་ལེ་ཚན་14ཙམ་ཡོད་རེད། དེ་ཚོ་ནང་ལོགས་གང་བཀོད་ཡོད་མེད་ལ་ད་ལྟ་བཤད་ན་ཧ་ཅང་གི་ད་རིང་པོ་རེད་འགྲོ་ས་མ་གཏོགས། གང་ལྟར་སྐབས་དེ་དུས་ལ་དབྱིན་ཇི་བོད་རྒྱ་ནག་གསུམ་ཀ་བདག་དབང་ཆ་ཚང་ཡོད་པའི་ཐོག་ནས་དབྱིན་ཇི་ཡིན་ན་ཡང་བོད་དེ་བདག་དབང་ཆ་ཚང་ཡོད་པའི་ངོས་ལེན་ཡོད་པ། དེ་ནས་རྒྱ་ནག་ཡིན་ན་ཡང་སྐབས་དེ་བོད་དེ་ལ་ནང་ཁུལ་གྱི་བདག་དབང་ཆ་ཚང་ཡོད་པའི་ངོས་ལེན་ཡོད་པ། དེ་འདྲའི་གི་ཐོག་ནས་བཞག་པའི་གི་སིམ་ལ་ད་ལྟ་གི་ཆིངས་དེ་ལ། དེ་ནས་ཕྱི་ལོ་1914ལོ་བཞག་པའི་གི་སིམ་ལ་ལ་ཆིངས་བཞག་པ་རེད། དེ་ནས་ང་ཚོ་བོད་ཀྱི་ཕྱོགས་ནས་ད་ལྟ་ཡིན་ན་དེ་ལ་ཤིང་སྟག་སིམ་ལ་ཆིངས་ཡིག་ཟེར་ཡོད། དེ་ང་ཚོ་བོད་ཀྱི་ལོ་རྒྱུས་ནས་ལོ་ཚིགས་ཀྱི་བརྩི་སྟངས་ཀྱི་ཕྱོགས་ནས་མིང་བཏགས་པ་དེ་འདྲ་ཞིག་རེད། དེ་ཡིན་དུས་སིམ་ལ་ཆིངས་བཞག་པའི་རྗེས་ལ། དེ་ནས་ས་མཚམས་ཀྱི་སྐོར་ལ་ད་ལྟ་ང་ཚོ་འཛམ་གླིང་ས་ཁྲ་གི་ཐོག་ནས་ཕར་བལྟས་པ་ཡིན་ན། དེ་ནས་ད་ལྟ་མེག་མོ་ཧོན་ལ་ཡིན་ཟེར་ཏེ་ད་ལྟ་ང་ཚོ་བོད་སྐད་ཀྱི་ཐོག་ནས་ལ་མེག་མོ་ཧོན་གྱི་ས་ཐིག་ཟེར་གྱི་ཡོད་རེད། ད་ལྟའི་གི་རྒྱ་གར་གྱི་ཆབ་སྲིད་ཀྱི་དེ་མངའ་ཁོངས་ཀྱི་ཐོག་ནས་ཧི་མ་ལ་ཡའི་ཕྱོགས་ནས་ཨ་རུ་ན་ཅལ་ད་ལྟ་མོན་གྱི་ས་ཆ་དེ་ཚོ་སྤྲད་དེ། ང་ཚོ་བོད་རང་གི་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན་བོད་རང་གི་ས་ཆ་ཆགས་བསྡད་ཡོད་རེད། དེ་ང་ཚོ་བོད་བཙན་པོའི་རྒྱལ་རབས་སྐབས་གཅིག་པོ་མ་རེད། སིལ་བུ་གི་རྗེས་ལ་ས་སྐྱ་དང་ཕག་གྲུ་རི་པིན་སྡེ་པ་གཙང་པ་དེ་འདྲའི་གི་ཆབ་སྲིད་སྐྱོང་བའི་བརྒྱུད་རིམ་ནང་ཡིན་ན་ཡང་བོད་རང་གི་ས་ཆ་ཆགས་བསྡད་ཡོད་རེད། དེ་མ་ཚད་དེ་ལ་འཚོ་གནས་བྱེད་མཁན་ད་ལྟ་ང་ཚོ་མོན་པ་ཡིན་ན་ཡང་བོད་རིགས་གཙང་མ་གཙང་རྐྱང་ཤ་ཁྲག་རུས་གསུམ་གཅིག་ཏུ་གཅིག་པའི་གི་བོད་པ་གཙང་མ་གཙང་རྐྱང་ཞིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཅིག་དུས་རབས་ཀྱི་འགྱུར་ལྡོག་ཟེར་ན་མི་འདུག་སྤྱི་ཚོགས་ཀྱི་གནས་སྟངས་ཟེར་ན་མི་འདུག་གང་ལྟར་ཕྱི་ལོ་ད་ལྟ་རྒྱལ་དབང་སྐུ་ཕྲེང་13པའི་སྐབས་ལ་རྒྱ་ནག་གིས་བོད་བཙན་འཛུལ་མ་བྱས་པའི་གོང་ནས་དབྱིན་ཇི་གིས་རྒྱ་གར་བཙན་འཛུལ་བྱས་པ་མ་ཚད་བོད་ལ་ཡང་བཙན་འཛུལ་རབ་དང་རིམ་པ་མང་པོ་ཞིག་བྱས་པ་རེད། དེ་ཡིན་དུས་སྐབས་དེ་དུས་ཀྱི་སྤྱི་ཡོངས་ཀྱི་གནས་སྟངས་ཀྱི་དཔག་པའི་གི་སིམ་ལ་དེ་ཆིངས་ཡིག་བཞག་དགོས་བྱུང་དུས། དེ་དུས་ཀྱི་ད་ཅིག་ས་མཚམས་ཀྱི་ཐོག་ནས་ལ་ད་ལྟ་དབྱིན་ཇི་གི་ཁྱབ་ཁོངས་ཡིན་པའི་གི་དེའི་ཐོག་ནས་ལ་ས་ཁྲ་གི་ཐོག་ནས་ལ་དེ་འདྲའི་བཞག་པ་དེ་འདྲ་ཅིག་རེད། དེ་མ་གཏོགས་རྒྱ་གར་མཉམ་དུ་སིམ་ལ་ལ་ཆིངས་བཞག་པ་དེ་རྩ་བ་ཉིད་ད་ལྟ་བོད་དང་མཉམ་དུ་ལ་ཆིངས་བཞག་ཡོད་མ་རེད། དེ་སོང་ཙང་གོང་ས་མཆོག་གི་བཀའ་སློབ་དེའི་ནང་ཡིན་ན་ཡང་ད་ལྟ་སིམ་ལ་ཆིངས་བཞག་པ་དེའི་ཐོག་ལ་གནད་དོན་ཧ་ཅང་གི་གོང་ས་མཆོག་གིས་གསལ་པོ་གསུངས་བཞག་འདུག་ཅི་རེད་ཟེར་ན། དེའི་ནང་ལ་གལ་སྲིད་བོད་དེ་ལ་བདག་དབང་ཆ་ཚང་མེད་པ་ཡིན་ན་སིམ་ལ་ཆིངས་ཡིག་དེ་ནུས་མེད་ཆགས་འགྲོ། སིམ་ལ་ཆིངས་ཡིག་ལ་ནུས་མེད་ཆགས་ཚར་བ་ཡིན་ན་སིམ་ལ་ཆིངས་ཡིག་དེའི་སྐབས་བཞག་པའི་གི་ས་མཚམས་ཡིན་ན་ཡང་ནུས་པ་མེད་དེ། དེ་ནས་ད་ལྟའི་གི་རྒྱ་གར་གི་ཆབ་སྲིད་གི་དེ་ནས་མངའ་ཁོངས་དེ་ལ་སྐབས་དེ་དུས་གི་དེ་གཞི་བཞག་ནས་བཟུང་ཡོད་པ་སོགས་དང་དེ་འདྲ་ཅིག་རེད་ཤག་འདུག་དེ་སོང་དུས་ད་སྤྱིར་བཏང་བཀའ་སློབ་དེ་ཚོ་ཚང་མ་དང་ཉེ་རབས་ད་ལྟ་དེ་བོད་ཀྱི་ལོ་རྒྱུས་དེ་ཚོ་གི་སྐོར་ལ་ང་ཚོ་ད་ཕྱིས་སུ་བརྩམས་པའི་གི་དེ་ནས་བོད་ཀྱི་ལོ་རྒྱུས་ཡིན་ན་རེད། ཉེ་རབས་ལོ་རྒྱུས་ཡིན་ན་རེད། ཡང་ན་བོད་རྒྱ་གཉིས་ཀྱི་གནད་དོན་དང་འབྲེལ་བའི་དཔེ་དེབ་ཡིན་ན་རེད། དེ་ཚོ་ཡི་སྐོར་ལ་མང་པོ་ཞིག་བཀོད་བཞག་འདུག་ཡིན་པ་ཡིན་ན་ཡང་ད་ལྟ་ང་ཚོ་བོད་རྒྱ་གཉིས་ཀྱི་གནད་དོན་དེ་དེ་ནས་གཙོ་བོ་དེ་གོང་ས་མཆོག་གི་དེ་ནས་སྐུ་ཚེ་གཅིག་གི་ནང་ལ་བྱུང་ཡོད་པ་ཅིག་དང་། ལྷག་པར་དུ་གོང་ས་མཆོག་སྐབས་དེ་དུས་བོད་ཆོས་སྲིད་གཉིས་ཀྱི་བདག་དབང་ཆ་ཚང་ཡིན་མཁན་ཡིན་དུས། དེ་ནས་བཙན་བྱོལ་ཕེབས་པའི་གི་ལོ་དེ་ལ་ཁོང་གསུངས་པ་དེ་ཚོ་དེ་ཧ་ཅང་གི་གལ་འགངས་ཆེན་པོ་འདྲ་བོ་ཞིག་མཐོང་སོང་། དེ་ཡིན་དུས་ད་དེ་རིང་ལ་དམིགས་བསལ་གྱི་བརྗོད་གཞི་གི་ནང་ལོགས་ལ་ད་ལྟ་ང་ཚོ་དེ་ནས་གལ་ཆེ་བ་ད་དོ་སྣང་སྤྲད་དགོས་ས་དེ་གྲོས་མཐུན་དོན་ཚན་17་དང་། དེ་ནས་ཆིངས་ཡིག་ད་ལྟ་རྒྱལ་ཁབ་མི་འདྲ་བ་ལྔ། ད་ག་ནང་བཞིན་རྒྱལ་དབང་སྐུ་ཕྲེང་13་པའི་གི་རང་བཙན་གསལ་བསྒྲགས་བསྐྱངས་པ། ད་དེ་ཚོ་གི་ཐོག་ནས་ང་ཚོ་ངས་རྣམ་པ་ཚོ་ལ་མཉམ་བཤད་བྱེད་ཡ་དེ་འདྲ་ཅིག་ཡིན། དེ་ནས་འདི་རྗེས་མ་ལ་ད་རང་བཙན་གཙང་མའི་གི་སྐབས་དེ་འདྲའི་གི་དམིགས་བསལ་གི་ལེ་ཚན་གི་ནང་ལ་ད་དེ་ཚོ་གྲས་གང་ཐུབ་ཅི་ཐུབ་གི་གསལ་པོ་བཤད་ཡ་གི་དེ་ཡིན། ད་ལྟ་སྐབས་སུ་བབ་པ་དེ་གོང་ས་མཆོག་གི་སྐབས་དེ་དུས་གི་ལོ་དེའི་ནང་དུ་བཀའ་སློབ་དེ་འདྲའི་ཚན་པ་མི་འདྲ་བ་གཉིས་གནང་ཡོད་པ་སོང་ཙང་དེའི་ནང་ལ་བརྗོད་གཞི་རང་གི་ཐོག་ནས་ད་ཅིག་བཤད་པ་དེ་འདྲ་ཅིག་ཡིན།